ལགས་སོ། ཨ་རི་མི་ནི་སོ་ཊའི་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་དགེ་རྒན་ཆེན་མོ་ཨ་ནི་དགེ་བཤེས་བསྟན་པ་ལགས་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ད་ལྟ་དེ་ད་མི་ནི་སོ་ཊ་བསྡད་བྱས། ཨ་ནི་ང་ཚོ་བོད་པ་རེད། ཕྱི་རྒྱལ་གྱི་མི་རིགས་རེད། དེ་ཚོ་ལ་ཨ་ནི་ནང་ཆོས་ཀྱི་ཐོག་ནས་འགྲེལ་བཤད་གནང་གི་ཡོད་རེད་བ། དེ་མ་ཚད་པའི་ཨ་ནི་དགེ་བཤེས་མང་པོ་གདན་འདྲེན་བྱས་བྱས། ཨ་ནི་སྐར་མ་15་གི་ནང་ལོགས་ལ་བགྲོ་གླེང་ཐུང་ཐུང་དེ་འདྲ་དཔེ་ཡག་པོ་གནང་གི་འདུག་ཨ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་ང་རང་ལ་དྲི་བ་གཅིག་སླེབས་བསྡད་ཀྱི་འདུག་ག་འདྲ་ཡིན་ཟེར་ན། ང་ཚོ་ད་ནང་ཆོས་ཀྱི་གཞུང་ཆེན་པོ་དེ་འདྲ་གི་བཤད་སྟངས་དེ་འདྲ་མ་ཡིན་པ་བྱས། ད་ང་ཚོ་མི་དཀྱུས་མ་གཅིག་ལ་ཨ་ནི་བཤད་དུས་སྐབས་སུ་ལ། ནང་པ་དང་ཕྱི་པ་ཟེར་མཁན་གྱི་དེ་འདྲའི་གི་ཁྱད་པར་དེ་གོ་བདེ་བོ་གི་ཐོག་ནས་ཨ་ནི་དགེ་བཤེས་ལགས་ཀྱིས་ནམ་རྒྱུན་འགྲེལ་བཤད་ག་འདྲ་འདྲ་གནང་གི་ཡོད། དེ་ང་གསུང་རོགས་གནང་། ལགས་སོ། ད་དེ་དེ་རེད་ཤག་ད་དེ་ཁག་པོ་འདྲ་བོ་འདུག་ད། ག་རེ་ཟེར་ན་ངེད་ཚོ་བོད་པ་སུ་ཐུག་སོང་ན། ཁྱོད་རང་ནང་པ་ཡིན་པས་ཟེར་ན་ཁྱེད་ཚོ་ནང་པ་ཡིན་ལབ་འདུག་ཁྱོད་རང་ག་རེ་བྱས་ནས་ནང་པ་ཡིན་ལབ་ཡོད་ཟེར་ལབ་པ་ཡིན་ན། ད་ངའི་པ་ཕ་ནང་པ་རེད་ལབ་འདུག་དེ་རྒྱུ་མཚན་མེད་ཀྱོག་འདྲ་བོ་ཅིག་མ་རེད་བ། ད་ཆོས་ལུགས་གང་ག་དེ་ལ་པ་ཕ་ག་ཡིན་ན་དེ་ནས་མར་འགྲོ་ཤག་ཀྱོག་འདྲ་བོ་ཅིག་རེད་བ་ད། ད་དེ་བྱེད་ཡོང་དུས་དེ་ཁྱད་མཚར་འདྲ་བོ་ཅིག་འདུག་ད་དེ་པ་ཕ་ནང་པ་རེད་བ་ཟེར་འགྲོ་བཤད་དུས། ཨ་ནི་ང་པ་ཕ་རྙིང་མ་རེད་རྙིང་མ་ཡིན། པ་ཕ་དགེ་ལུགས་རེད་དགེ་ལུགས་ཡིན་ལབ་བྱས་པ་ཡིན་ན། ད་དགེ་ལུགས་དང་རྙིང་མ་གཉིས་ཟེར་དུས་བར་ཐག་ཞེ་པོ་ཡོད་དེ་བས་སོང་ན། དངོས་གནས་བྱས་ན་བར་ཐག་ག་གེ་ཡོད་མ་རེད། ད་དངོས་གནས་དཔེ་ཆ་ལྟ་མྱོང་ཆོག་བྱས་ན་བར་ཐག་ཡོད་མ་རེད། དེ་ཚོ་ལ་དེ་བར་ཐག་ཅིག་ཅིག་ཁོ་རང་ཚོ་ཁོ་རང་ས་མཚམས་འདྲ་བོ་བཟོ་ཁག་པོ་ཞེ་པོ་ཅིག་འདུག་ད་དེ་བྱེད་དུས་ངས་དེ་འདྲ་ལབ་ཡོད། ད་དེ་ནས་མར་ལྟ་སོང་། ནང་པ་ཡིན་དེ་མིན་ཟེར་ཡ་དེ་སྐྱབས་འགྲོ་ཟེར་བ་དེ་ཡོད་དགོས་རེད་ད་ཟེར་ཡོད། སྐྱབས་འགྲོ་ཟེར་བ་དེ་ཧ་གོ་དགོས་རེད་ད་ཟེར། ཁ་ལ་སྐྱོར་ཡ་དེ་ཁྱོད་རང་ཚོ་མང་མང་མང་ཁེལ་ཡོད་མ་རེད། ད་བློ་ཞེ་དྲག་ཟད་མ་བཏང་ན་འགྲིག་རེད། དུས་ཚོད་ཞེ་དྲག་མེད། གྲྭ་པ་མ་ཡིན་པ་ཡིན་ཙང་། བླ་མ་སྐྱབས་སངས་རྒྱས་སྐྱབས་ཆོས་ལ་སྐྱབས་དགེ་འདུན་སྐྱབས་ཟེར་དེ་སྐྱོར་ན་འགྲིག་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཕྱོགས་བརྒྱ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ན་དེ་སྐྱོར་ན་མཚན་ཉིད་དེ་སྐྱོར་ན་འགྲིག་རེད། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར་ན་འགྲིག་ཡོད་རེད། བླ་མ་དཀོན་མཆོག་མཁྱེན་ལབ་ན་འགྲིག་ཡོད་རེད། ཁྱོད་རང་དེ་མ་གཏོགས་མ་སྐྱོར་ན་འགྲིག་རེད། ད་གང་ལྟར་ཚིག་དེ་དག་ང་ཚོ་མི་གི་ཆུ་ཕར་འགྲོ་དགོས་པ་ཡིན་ན་གྲུ་ལྟ་བུ་རེད། ཨ་ནི་ཕར་ཕྱོགས་སླེབས་ཚར་བ་ཡིན་ན་གྲུ་ལ་ཕན་ཐོགས་ཟེར་ཡོད་མ་རེད། དཔེ་གཅིག་པ་གཅིག་གྱུར་དོན་དག་ཏུ་བློ་ཡུལ་བཞག་ཡ་ཆེད་དུ་ཚིག་དེ་སྐྱོར་བསྡད་ཡོད་རེད། ཚིག་དག་གོ་གོ་གཙོ་ཆེ་ཤོས་དེ་ཚིག་རེད་ཟེར་ལབ་ཡོད། ད་ངོས་འཛིན་ཚུལ་དེ་ག་འདྲས་ཟིན་དགོས་རེད་ཟེར་ལ་ཡིན་ན། ཨ་ལས་སྐྱབས་འགྲོ་ཟེར་བ་དེ་འདུག་དང་མི་འདུག་དང་པོ་ཁྱོད་རང་སྐྱབས་གནས་དཀོན་མཆོག་གསུམ་ཧ་གོ་དགོས་རེད་ཟེར། སྐྱབས་གནས་དཀོན་མཆོག་གསུམ་ཧ་མ་གོ་ན་ཨ་ནི་སྐྱབས་འགྲོ་ཟེར་ཡ་དེ་ཁག་པོ་ཆགས་རེད། ད་སྐྱབས་གནས་དཀོན་མཆོག་གསུམ་ཟེར་སངས་རྒྱས་ཟེར་བ་དེ་ག་རེ་ཟེར་ན། ད་ང་ཚོ་གི་ལམ་སྟོན་པ་པོ་འདྲ་བོ་ཅིག་སོ་སོ་དགེ་རྒན་འདྲ་བོ་ཅིག་ད་ལྟ་ཤཱཀྱ་ཐུབ་པ་དེ་འདྲའི་གི་ངོས་ཟིན་བྱས་པ་ཡིན་ན་འགྲིག་ཡོད་རེད། ད་མཐར་ཐུག་གི་ཐོབ་ཡ་ཐོབ་ཚར་མཁན་དེ་འདྲའི་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་ལྟ་བུ་ལ་ངོས་ཟིན་བྱས་ན་འགྲིག་ཡོད་རེད། ད་དེ་ག་རེ་ཟེར་ན་ལམ་ཐབས་ཆ་ཚང་གཏོང་ཐུབ་མཁན་ཁོང་རང་ཐོབ་ཡ་གང་ག་ཐོབ་ཚར་མཁན་དེ་འདྲའི་རྗེས་ལ་སངས་རྒྱས། སངས་ཟེར་བ་དེ་ད་གཏི་མུག་མ་རིག་པ་ཉོན་མོངས་པ་ལས་སངས་པ་དེ་འདྲའི་རྗེས་ལ་སངས་རྒྱས་ཟེར་ལབ་པ་རེད། རྒྱས་པ་དེ་ལ་ཤེས་ཡ་ཐམས་ཅད་ཧ་གོ་མཁན་དེ་འདྲའི་རྗེས་ལ་སངས་རྒྱས་ཟེར་ལབ་པ་རེད། འོ་དེ་འདྲའི་རྗེས་སངས་རྒྱས་ཟེར་དེ་འདྲའི་རྗེས་མ་ཧ་གོ་བ་ཅིག་ད་ང་ཚོ་གི་སྟོན་པ་ཤཱཀྱ་ཐུབ་པ་ཅིག་དེའི་རྗེས་སུ་འགྲོ་མཁན་ཡིན་པ་ཡིན་ཙང་ད་ང་སངས་རྒྱས་པ་ཡིན། ཨ་ནི་ནང་པ་ཡིན་ལབ་ན་འགྲིག་ཡོད་རེད། ཆོས་ཟེར་བ་དེ་ག་འདྲ་རེད་ཟེར་ན་ཤཱཀྱ་ཐུབ་པའི་གི་རྒྱུད་ཀྱི་ཡོན་ཏན་དེ་ཚོ་བཞག་ན་འགྲིག་ཡོད། རྒྱལ་བ་རིན་པོ་ཆེའི་རྒྱུད་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཚོ་བཞག་ན་འགྲིག་ཡོད། གཞན་དང་མ་འདྲ་བའི་གི་རྣམ་འགྱུར་གཞན་དང་མ་འདྲ་བའི་གི་ཤེས་རབ་ཀྱི་ཡོད་རེད། འདི་བཞག་ན་འགྲིག་ཡོད། ད་ཆོས་ཟེར་བ་དེ་སྐྱེ་སྟོང་འགོག་ལམ་གཉིས་བཞག་རེད། ད་འགོག་བདེན་ཟེར་བ་དེ་ཏོག་ཙམ་གོ་ཁག་པོ་ཡོད་ཀྱི་རེད། ད་ཀྱེ་མ་རིག་པ་དང་མ་འདྲེས་པ་དང་ཉོན་མོངས་དེ་ཚོ་ཕར་ཟད་པའི་ཟད་ཆ་ཅིག་ལ་ལབ་ཀྱི་རེད། ད་དེ་ཁག་པོ་རེད། དེ་རྒྱུད་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཚོ་ལབ་པ་ཡིན་ན་སྟབས་བདེ་བོ་ཡོད་རེད། ཨ་ནི་དེ་བྱེད་དུས་ཐུགས་རྒྱུད་ཀྱི་ཡོན་ཏན་དེ་ལ་ཆོས་ཟེར་བ་དེ་བསམ་བློ་གཏོང་ན་འགྲིག་དགེ་འདུན་ཟེར་བ་དེ་ད་ཀྱེ་གྲྭ་པ་ཟེར་བའི་བཟོ་རེད། ད་འདི་འདྲའི་ཅིག་ལ་དེ་ལ་མང་པོ་ཅིག་ཡོད་རེད། ད་ཀྱེ་ཐེག་པ་དམན་པ་དང་ཐེག་ཆེན་དང་ཨ་ནི་ཐེག་པ་ཆེན་པོ་དེ་ཚོ་ཡིན་པ་ཡིན་ན་ད་འཕགས་པའི་གང་ཟག་བདག་མེད་དང་སྟོང་ཉིད་དང་མི་རྟག་པ་མངོན་སུམ་དུ་རྟོགས་པའི་གང་ཟག་ཅིག་ལ་ཨ་ནི་དགེ་འདུན་ཟེར་ལབ་རེད། ད་ཀྱེ་ཡང་བྱེ་བྲག་སྨྲ་བ་དང་ཐ་བ་ལ་ལྟ་བ་ཡིན་ན་དགེ་འདུན་ཟེར་བ་དེ་དགེ་འདུན་དགེ་སློང་ད་ཀྱེ་བཞི་ཡན་ཆད་ཚོགས་དེ་ཚོ་དེ་འདྲའི་ཅིག་ལ་དགེ་འདུན་ཟེར་ལབ་རེད། ད་ལྟ་སྐབས་དེ་ལ་ངེད་ཚོ་ཐེག་ཆེན་གྱི་ཆོས་ཉམས་ལེན་བྱེད་མཁན་ཡིན་པ་ཡིན་ཙང་འཕགས་པའི་གང་ཟག་ཅིག་ལ་དགེ་འདུན་ཟེར་ལབ་རེད། ད་འདི་གི་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་ངེད་ཚོ་སངས་རྒྱས་ཀྱི་ལམ་སྟོན་ཆོས་སོ་སོ་ཉམས་སུ་ལེན། དགེ་འདུན་གྱི་རོགས་པ་བྱེད། དེ་འདྲའི་བཟོ་ལ་བརྟེན་ནས་ངེད་ཚོ་སངས་རྒྱས་ས་ལ་འགྲོ་དགོས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཡོད་རེད། ཐོབ་ཡས་ཡིན་པ་ཡིན་ཙང་སྐྱབས་གསུམ་ཟེར་བ་དེ་ང་ཚོ་ཁས་ལེན་དགོས་ཡོད་རེད། ད་ཁྱོད་རང་རྒྱུད་ལ་སྐྱབས་འགྲོ་ཟེར་འདུག་དང་མི་འདུག་ཟེར་བ་དེ་སྐྱབས་འགྲོ་ཟེར་བ་ག་འདྲ་ཅིག་ལ་སྐྱབས་འགྲོ་ཟེར་ཁྱོད་རང་ངོས་ཟིན་ཡོད་ཟེར་བ་ཡིན་ན། ཨ་ལ་དང་པོ་རྒྱུ་གཉིས་ཟེར་བ་དེ་ཡོད་རེད་ད་ངེད་ཚོ། དེ་ཧ་གོ་དགོས་རེད། དེ་ལ་བརྟེན་ནས་ཕའི་དམིགས་ཡུལ་ཅིག་ལ་བརྟེན་ནས་བྱ་བ་ཅིག་སྒྲུབ་དགོས་རེད། དཔེར་ན་ཆ་བཞག་ན་ངེད་ཚོ་མི་མང་པོ་ཅིག་ས་ཆ་ཡག་ག་འདྲ་བོ་ཅིག་ལ་འགྲོ་ཡོད་པ་ཡིན་ན། ས་ཆ་སྡུག་པ་དེ་ལ་སྐྱོ་མོ་ཅིག་མཐོང་ནས་ས་ཆ་ཡག་ག་དེ་ལ་འགྲོ་ཡོད་ཟེར། མཐོང་འདོད་ཀྱི་བློ་ཅིག་དང་བྲལ་འདོད་ཀྱི་བློ་ཅིག་ཡོད་དགོས་རེད། ད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་དགོས་རེད་ད་ང་ཚོ། ཨ་ནི་ངན་སོང་གི་སྡུག་བསྔལ་ཟེར་བ་དེ་ད་དམྱལ་བ་ཟེར་བ་ན་ཡི་དྭགས་ཟེར་བ་ད་དེ་ཚོ་སྡུག་བསྔལ་མང་པོ་ཅིག་ཡོད་རེད། ད་དེ་ཚོ་ཤེས་བསྡད་པ་ཡིན་ན་ད་ཀྱི་ངེས་པ་ནི་རོ་དེ་ཚོ་གི་སྡུག་བསྔལ་དེ་ཚོ་ཧ་གོ། ད་མ་མཐའ་ལ་སྐྱེ་བ་ཕྱི་མ་ཁས་ལེན་དགོས་ཡོད་ད། སྐྱེ་བ་ཕྱི་མ་ཁས་མ་བླངས་ན་ད་སྐྱབས་འགྲོ་ཟེར་ཡག་ད་ཡོང་ས་ཁག་པོ་ཆགས་ས་ད། ང་ཅིག་དཔལ་འབྱོར་ཡག་པོ་ཡོང་ཡག་གི་ཅིག་ད་མང་ཆེ་ཤོས་དེ་འདྲའི་ག་ཅེ་སླེབས་བསྡད་ཡོད་ད་ང་ཚོ། བལ་ཡུལ་ལ་ཅིག་ལྷ་ཁང་ནང་འགྲོ་སྨོན་ལམ་ཅིག་རྒྱག་ཅིག་སྐྱབས་གནས་དཀོན་མཆོག་གསུམ་པོ་ཅིག་ང་ལམ་འགྲོ་ཡོང་བ་ཤོག་སོ་ཉིད་ཅིག་ཨ་ནི་ཅིག་ཚོང་ལམ་བཅུག་པ་ཤོག་ད་ཅིག་བྱ་བ་ཡི་ལམ་འགྲོ་ཡོང་བ་ཤོག་ག་བ་ཡིན་ན་ཅིག་འགྲོ་ཡུལ་དེ་ལ་སླེབས་པ་ཤོག་དེ་འདྲའི་རེ་ཕལ་ཆེར་ཡོད་ད་འདི་ལྟར་ལབ་ཡོད་མ་རེད་ང་ཚོ་སྐྱབས་འགྲོ་ཟེར་དུས། སྐྱེ་བ་རྗེས་མ་ལ་དམྱལ་བ་མ་སྐྱེས་པ་ཡི་དྭགས་མ་སྐྱེས་པ་དུད་འགྲོ་མ་སྐྱེས་པ་ཨ་ནི་ངན་སོང་དུ་མ་སྐྱེས་པ་ཟེར་ཡག་དེ་འདྲའི་གི་བསམ་བློ་ཡོད་པ་ཅིག་ད་ཀྱི། དེ་འདྲའི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལ་ཐར་འདོད་ཀྱི་བློ་དེ་ཡོད་པ་ཡིན་ན། ཨ་ནི་ཐར་འདོད་ཀྱི་བློ་དེ་ཡོད་པ་ཅིག་ཨ་ནི་དེ་སྐྱོབ་པའི་གི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ཅིག་ཡིད་ཆེས་ཀྱི་ཡོད་པ་ཡིན་ན་ཁྱོད་རང་རྒྱུད་ལ་སྐྱབས་འགྲོ་ཡོད་པ། ད་མི་མང་པོ་ཅིག་དེ་ལབ་ད་ད་འགྲོ་བ་མི་ཟེར་བ་དེ་སྐྱིད་ཐག་ཆོད་རེད་ཅི་ཅི་དེ་ཚོ་དེ་འདྲ་མང་པོ་འདུག་ད་དེ་འདྲ་ཡར་འགྲོ་འགྲོ་ས་ཞེ་དྲག་ག་འདྲ་ག་འདྲ་ཡོད་ན་མི་ཤེས་ད། ད་དེ་མི་སྐྱེ་དེ་ན་འགྲིག་ས་རེད་ཟེར་མཁན་འདུག་འོ་འདི་ཚོ་ལ་ད་འཁོར་བ་ལ་ངེས་འབྱུང་སྐྱེ་ཡོད་པ་རེད། འཁོར་བ་ལ་ངེས་འབྱུང་སྐྱེ་ཟེར་དུས་མི་ཡིན་ན་ཡང་ད་ལྟ་ང་ཚོ་མི་རེད་དེ་ཡིན་ན་སྐྱེ་བ་རྗེས་མ་གང་འགྲོ་ཧ་གོ་ཡ་གདེང་ཚོད་ཟེར་གྱི་མི་འདུག་ཁོ་འཁོར་བ་ལ་སྐྱེས་ཚར་བའི་གཞུག་ལ་སྐོར་ར་ཁོ་རང་རྒྱབ་བསྡད་ཡ་རེད་འདུག་ད་ལྟ་བར་དུ་སྐོར་ར་རྒྱབ་རུ་ཕྱི་མ་ནི་ད་ག་རང་སྐོར་ར་རྒྱབ་བསྡད་ཡ་རེད། འདི་ལས་ཀྱི་རྦད་དེ་ཅིག་ཐར་འགྲོ་ས་ཅིག་བྱུང་བ་ཡིན་ན་བསམ་པའི་གི་བསམ་བློ་ཅིག་ཡོད་པ་ཡིན་ན། ཨ་ནི་འཁོར་བ་ལ་ངེས་པར་འབྱུང་ཟེར་བ་ཅིག་འཁོར་བ་ལས་བྲལ་འདོད་ཀྱི་བློ་ལ་བརྟེན་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་བ་ཅིག་ད་དེ་འདྲ་ཅིག་གོ་དགོས་ས་རེད། ད་སྐྱབས་སུ་འགྲོ་ཟེར་བ་དེ་ད་ཅིག་ད་དེ་གོང་དུ་ཡིད་ཆེས་100%ཐམ་པ་གོ་རེད། ད་གཟུངས་མདོ་དཔེ་ཆ་དེ་ཚོ་ནང་ལ་བློ་ལན་གཅིག་གིས་འདུས་པ་ཟེར་ལབ་འོང་དུས་ད་ཨེ་དེ་ཁོང་རང་འཁོར་བ་དང་ངན་སོང་ལས་སྡུག་བསྔལ་ལས་མར་ཟག་འགྲོ་ན་སྐྱོབ་པའི་ནུས་པ་དེ་ཆ་ཚང་མ་དེ་དཀོན་མཆོག་གསུམ་ལ་ཡོད་རེད། ཁོང་ཚོ་ག་འདྲ་ཡོད་རེད་ཟེར་ན་སངས་རྒྱས་ཀྱིས་ང་ཚོ་ལ་ལམ་བསྟན། ཆོས་ང་ཚོས་ཉམས་སུ་ལེན། ཨ་ནི་དགེ་འདུན་གྱི་རོགས་པ་བྱེད། དེ་ལ་བརྟེན་ནས་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ལ་འགྲོ་ས་ཡོད་པ་100%། ཨ་ནི་ཁོང་ཚོ་ལ་སྐྱོབ་པའི་གི་ནུས་པ་ཡོད་པ་100%། ང་རང་དེ་ནས་ལ་ཤ་ཆག་ལ་འགྲོ་དགོས་བསམ་པའི་གི་བསམ་པ་དེ་ཡོད་ན། སྐྱབས་འགྲོ་ཟེར་བ་དེ་ཡོད་བསྡད་པ་ཅིག་ཏུ་ཨ་ནི་ཁོང་རང་ནང་པ་ཟེར་བ་དེ་ཆགས་བསྡད་ཡོད་ས། ད་ནང་པ་ཟེར་བ་དེ་ང་ནང་པ་ཡིན་ཟེར་དུས་ད་ལབ་ཐུབ་པ་དེ་ཆགས་ཡོད་ས། ད་གཞན་མ་གཏོགས་པ་ལ་ཁྱོད་སངས་རྒྱས་སུ་རེད་ཟེར་དུས་ཧ་མ་གོ། ཆོས་ག་རེ་ཟེར་དུས་ཧ་མ་གོ། དགེ་འདུན་ག་རེ་ཟེར་དུས་ཧ་མ་གོ། ད་ཁྱོད་ནང་པ་ཡིན་པས་ཟེར་དུས་ཡིན་ཟེར་དུས་ག་རེ་བྱས་ནས་ནང་པ་ཡིན་ལབ་ཐུབ་ཡོད་ཁྱོད་རང་ཟེར་དུས། པ་ནང་པ་རང་ཟེར་དུས་བྲོ་བ་ཞེ་དྲག་ཅིག་མེད་ཀྱང་འདྲ་བོ་ཅིག་ད་རེད་ད་རེད་འདུག་གི་རེད། ད་དེ་ང་ཚོ་གི་མ་རེད་ཟེར་ཡ་ཅིག་ཡོད་མ་རེད། ཆོས་ལུགས་གང་ག་དེ་ལ་པ་དེ་ཁ་ཆེ་ཡིན་ན་བོད་ཁ་ཆེ་འགྲོ་ཤ་བོ་རེད། ཆོས་ཤེས་མཁན་ཡོད་རེད། མ་ཤེས་མཁན་ཡོད་རེད། མང་པོ་ཡོད་རེད། ད་དེ་འདྲས་ཀྱི་ང་རང་ནང་པ་ཡིན་དཀོན་མཆོག་གསུམ་ཟེར་བ་དེ་ཅིག་ཡོད་བསམ་བསྡད་པ་ཡིན་ན་འགྲིག་དེ་ཡོད་ཀྱི་དེ་ཧ་གོ་དགོས་ཡ་དེ་ད་གལ་ཆེན་པོ་ཅིག་ཡིན་ས་རེད། ད་དེ་སྐྱབས་འགྲོ་ཟེར་བ་དེ་ཧ་གོ་དགོས་ཡ། སྐྱབས་འགྲོ་ཟེར་བ་དེ་ག་ལས་སྐྱབས་འགྲོ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པ་ཆ་རྐྱེན་གསུམ་ཚང་འདུག་ད་དེ་ཡོང་བ་ཡིན་ན་སྐྱབས་འགྲོ་ཡོད་པའི་ཆོག་ད་ནི་ད་ཐེག་ཆེན་གྱི་སྐྱབས་འགྲོ་ཟེར་ཡ་དེ་ད་ཅེས་བཤད་ནི་རེད་ཤག་སོ་སོ་ཀྱི་འཁོར་བ་དང་ངན་སོང་ལས་སྡུག་བསྔལ་ལས་ཐར་བ་ཙམ་མ་ཡིན་པ་གཞན་སེམས་ཅན་ཐམས་ཅད་ཨ་ནི་འཁོར་བ་ལས་ངན་སོང་གི་སྡུག་བསྔལ་ལས་ཐར་བའི་ཆེད་དུ་བྱ་བ་བྱེད་པ་ལས་ཀ་བྱེད་པ་ཁ་དོག་བྱེད་པ་ག་རེ་ཡིན་ན་ད་འགྲིག་འདུག་ད་གང་ལྟར་འོ་འདི་བྱས་པ་ཡིན་ན། ཐེག་ཆེན་གྱི་སྐྱབས་འགྲོ་ཟེར་ཡ། ད་ང་རང་གཅིག་པུ་ཐར་ན་འགྲིག་ཤག་བསམ་པའི་གི་བློ་དེ་ཡོད་ན་སྐྱབས་འགྲོ་ཡོད་ས་རེད། ང་རང་གཅིག་པུ་ད་སྐྱེ་བ་སྐྱེ་མ་དམྱལ་བ་ལ་མ་སྐྱེས་ན་འགྲིག་ས་རེད། ད་མི་ལ་སྐྱེས་བསྡད་ན་འགྲིག་ས་རེད། སྐྱབས་འགྲོ་ཡོད་བསྡད་འདུག་ཁོ་གང་ལྟར་སྐྱབས་འགྲོ་ཡོད་བསྡད་འདུག་མི་ལ་སྐྱེས་ན་ཁོ་མངོན་མཐོ་དང་ངེས་ལེགས་གཉིས་ཐོབ་ཡ་དེ་ལ་མངོན་མཐོ་དང་ངེས་ལེགས་གཉིས་ཟེར་ལབ་རོགས། མི་ཡི་ལུས་རྟེན་དེ་ཐོབ་པ་ཡིན་ན་མངོན་མཐོ་ཟེར་ཡ་དེ། ཨ་ནི་ངེས་ལེགས་དེ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གཉིས་བཞག་ཡོད་རོགས། དེ་བྱེད་འོང་དུས། ད་སྐྱབས་འགྲོ་ཡོད་བསྡད་ཡོད་ས་རེད། ད་སྐྱབས་འགྲོ་བསླབ་ཡ་ཟེར་ཡ་དེ་ཚོ་ད་ཏོག་ཙམ་ཁག་པོ་འདྲ་མང་པོ་ཅིག་ཡོད་བསྡད་ཡོད་ར། ད་ཕ་ཕྱོགས་དུ་བ་ལ་དགག་པའི་བསླབ་ཡ་དང་སྒྲུབ་པའི་བསླབ་ཡ་ཟེར་ཡ། ད་དེ་ཚོ་ག་ནས་ཡིན་པ་ཡིན་ན་ང་ཚོ་ཏོག་ཙམ་ཁག་པོ་འདྲ་བོ་འདུག་བ། ད་སྔོན་མ་དུ་བ་ལ་བོད་ལ་ནང་པ་རྐྱང་རྐྱང་རེད། ཨ་ནི་ཉམས་ལེན་བྱེད་བདེ་བོ་ཡོད་རེད། ཨ་ནི་དེ་འདྲ་བྱེད་འོང་དུས་ཀྱི་དུག་ལོག་དམར་པོ་ཅིག་འདུག་པ་ཡིན་ན་དེ་ལ་དགེ་འདུན་གྱི་འདུ་ཤེས་བཞག་དགོས་རེད་ཟེར་ཟེར་འདྲ་བོ་འདྲ་དང་། ཡང་ཀྱི་ད་སྒྲུབ་པའི་གི་བསླབ་ཡ་དེ་འདྲའི་སྒྲུབ་དགོས་རེད་ཟེར། དགག་པའི་གི་བསླབ་ཡ་དེ་ཚོ་ལ་ཀྱི་སོ་སོ་ནང་པའི་གི་སྟོན་པ་ལ་སྐྱབས་སུ་འགྲོ་འགྲོ་བ་ཡིན་ན་དེ་ལས་གཞན་པ་ལ་ད་ཀྱི་བྱེད་ཡ་ཡོད་མ་རེད་ཟེར་ཡ་འདྲ་བོ་འདྲ་དང་། ད་དེ་ཚོ་དུས་དང་ཁོར་ཡུག་དང་མང་པོ་ཅིག་བསྟུན་ནས་དེ་འདྲའི་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། མ་གཞི་ནས་སྐྱབས་འགྲོ་དང་དེ་ཚོ་ཏོག་ཙམ་ཧ་གོ་དགོས་ཡ་དེ་ཕྱི་རྒྱལ་ལ་ཡོད་པོ་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་དེ་མ་ཡིན་ན། ཁོ་ཆོས་ཟེར་བ་དེ་ཅིག་མེད་པ་ཡིན་ན་མིའི་གི་འཚོ་རྟེན་དེ་ནི་ཁོ་ཅིག་སྐྱེ་བ་ཕྱི་མ་ཚེ་ཞེད་སྣང་ཚ་བོ་ཅིག་འགྲོ་རྒྱུ་ཡོད་པ་དེ་གང་གིས་ཧ་གོ་གི་རེད། དེའི་འོག་ལ་མི་གང་གིས་རེ་བ་ཅིག་བརྒྱབ་ཡོད་རེད། ང་ཚོ་གི་ཆོས་དེ་མེད་པ་ཅིག་ཆགས་སོང་ན་ཉི་མ་གཅིག་ལ་དེའི་ལུང་པ་ག་བ་ཡོང་ན་ཡེ་ཤུའི་ལུང་པ་ཅིག་སླེབས་སོང་ན་ཡེ་ཤུ་ཆོས་བྱེད་ཡག་ཐག་ཆོད་ས་རེད་སྤུ་དེ། ཁོ་རང་ཚོ་ཁོར་ཡུག་གང་ག་དེ་ལ་ཡེ་ཤུ་ཆོས་བྱེད་ཀྱི་རེད། ཉི་མ་གཅིག་སྤུ་དེ་ཡེ་ཤུ་ཆོས་བྱེད་ཀྱི་རེད། ད་ཁ་ཤས་དེ་འདྲས་ད་ཆོས་ཟེར་ཡ་ཞེ་དྲག་བཤད་དེ་དེ་འདྲས་དེ་རེད་བ་ཟེར་བས་སོང་ན་ད་ཕན་མ་རེད། ད་དེ་ང་ཚོ་ནང་པའི་ཆོས་དེ་མ་བྱེད་ན་ཡང་སྤུ་ཡེ་ཤུ་ཆོས་བྱེད་ཡོང་ད་དེ་ཁོ། ད་དེ་ང་ཚོ་གི་ཆོས་དེ་ཀྱི་ང་ཚོ་གི་རིག་གཞུང་རེད། ང་ཚོ་གི་མི་ཐོག་གོང་མ་མང་པོ་ཅིག་དཀའ་ལས་བརྒྱབ་བཞག་རྒྱུ་རེད། རིན་ཐང་ལྡན་པ་ཅིག་ཆགས་བསྡད་ཡོད་རེད། དེ་ཁོ་མུ་མཐུད་ནས་མ་ཅིག་བག་ཆགས་ཅིག་སླེབས་བསྡད་པ་ཡིན་ན་ཕན་ཐོགས་ཡོད་པའི་ཡོད་རེད། དང་པོ་ཕ་མ་དེ་ཚོ་དེ་ཧ་གོ་དགོས་ཡ་དང་ཨ་ནི་སྤུ་དེ་ཚོ་མར་ངོ་སྤྲོད་དེ་བྱེད་དེ་འདྲ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་ས་རེད་དྲན་བསྡད་འདུག་ད་དེ་འདྲའི་འདྲ་བོ་ཅིག་ད་དུས་ཚོད་མང་པོ་ཅིག་ཟེར་བཞག་ན་སྐར་མ་15་རྫོགས་འགྲོ་གི་རེད། ད་སྐར་མ་15་སྟངས་འཛིན་ཟེར་མཁན་དེ་དེ་རེད་ཁྱོད་རང་རང་། ལགས་སོ་ལགས་སོ་ལགས་སོ། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་གནང་། ཨ་ནི་དེ་ད་ལྟ་དུས་ཚོད་རྫོགས་མེད་ན་ངས་གི་ཁྱེད་རང་གིས་གསུང་ཡ་དེ་གོ་བ་ཏག་ཏག་ཞིག་ལེན་ཡོད་མེད་རྗེས་ཟློས་འདྲ་བོ་ཅིག་བྱེད་བསམ་སོང་། དེ་རེད། ང་ཚོ་སྐྱབས་འགྲོ་དེ་ལ་རྒྱུ་གཉིས་དགོས་ཀྱི་ཡོད་རེད། དཀའ་ངལ་ལས་འཇིགས་པ་ཅིག་དང་དེ་ལས་སྐྱོབ་པའི་ནུས་པ་ཡོད་པ་ཡིད་ཆེས་པ་གཉིས། ཨ་ནི་དཀོན་མཆོག་གསུམ་དེ་ཡང་སངས་རྒྱས་དེ་སྐྱབས་སྟོན་པ་པོ་དགེ་རྒན་ནང་བཞིན་དང་ཆོས་དེ་སྐྱབས་དངོས། ཨ་ནི་ང་ཚོ་ཤེས་ཡོན་ཡོན་ཏན་ནང་བཞིན། ཨ་ནི་དགེ་འདུན་ཟེར་མཁན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་གྲོགས་བཟང་པོ་འདྲ་བོ་ཞིག་རེད། འོ་དེ་འདྲའི་ཆེའི་སྒོ་ནས་ལ་ཨ་ནི་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྐྱབས་འགྲོ་དེ་ལ་ཡང་ཐེག་པ་ཆེན་པོ་དང་ཐེག་པ་དམན་པའི་གི་སྐྱབས་འགྲོ་ཆེ་བ་དེ་འདྲ་ཡོད་རེད། གང་ལྟར་ཀྱང་ནང་པ་སངས་རྒྱས་པ་ཞིག་ཡིན་དགོས་ཡིན་ཚར་བའི་གཞུག་གུ་ལ་སྐྱབས་འགྲོ་ངེས་པར་དུ་ཚང་དགོས་པ་རེད་ཟེར། འོ་དེ་འདྲའི་ཆེ་དགེ་བཤེས་ལགས་དེ་འདྲ་ཞིག་གསུངས་གནང་སོང་། འོ་ལགས་སོ། ད་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་དགེ་བཤེས་ལགས། ལགས་སོ།